ད་ང་ཚོའི་ལབ་ཡག་གི་སྙིང་པོ་གཅིག་འདི་ག་ད་དབུ་མའི་ལམ་གྱི་སྲིད་བྱུས་འདི་རང་སོར་གནས་པ། དབུ་མའི་ལམ་ལ་ཡང་ཤར་བསྐྱོད་བྱེད་པའི་ཐོག་ནས་དབུ་མའི་ལམ་ལ་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་ན། ཁ་སང་ངས་འདི་ལབ་བསྡད་ད་དབུ་མ་ཟེར་ཡ་དེ་ད་རིང་དེ་ང་ཚོ་དེ་when we speak about middle way, you are speaking about two extreme polarities. དབུ་མ་བཤད་དུས་ཙམ་པ་ལ་མཐའ་གཉིས་བཤད་དགོས་རེད་བ། མཐའ་གཉིས་མེད་པའི་གི་དབུ་མ་ཡོང་ཡ་ཡོད་མ་རེད་བ། བྱས་ཙང་མཐའ་གཅིག་དེ་ག་རེ་རེད་ལབ་པ་ཡིན་ན། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་གནས་བབ་དེ་མཐའ་གཅིག་བྱས། མཐའ་གཞན་པ་དེ་ད་ལྟའི་གི་རྒྱ་ནག་དམར་ཤོག་གིས་བོད་ནང་ལོགས་ལ་ཡ་ཅིག་ཐབས་སྡུག་གི་སྲིད་བྱུས་ཟིན་བསྡད་པའི་གི་གནས་སྟངས་འདི་གཉིས་ཀྱི་མཐའ་དེ་གི་འོག་ནས་དབུ་མ་ཟེར་དེ་ཡོང་གི་ཡོད་རེད་བ། ད་མཐའ་གཅིག་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ། འདི་ངོས་འཛིན་ཅིག་མ་ཡོང་པ་ཡིན་ན་དབུ་མ་ཡོང་ཡ་མི་འདུག་ག་མཐའ་གཉིས་དགོས་རེད་བ། མཐའ་གཅིག་དེ་མེད་ན། ཨ་ནི་དབུ་མ་ག་པར་སླེབས་སོང་ད། དབུ་མ་ཁོ་རང་ཡོང་ཡ་མི་འདུག་བ། བྱས་ཙང་མཐའ་གཉིས་དེ་ལ་ངོས་འཛིན་དགོས་ཀྱི་ཡོད་རེད། གཅིག་དེ་ད་ལྟ་བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་གདུག་རྩུབ་བཏང་གི་ཡོད་པ། བོད་མི་རིགས་རྩ་མེད་བཏང་གི་ཡོད་པའི་གནས་སྟངས་འདི་མཐའ་གཅིག་དེ། མཐའ་གཞན་པ་དེ་ལོ་རྒྱུས་ཀྱི་གནས་བབ་དེ། འདི་ལ་ཡང་འཛམ་བུ་གླིང་གི་ངོས་འཛིན་ཅིག་མེད་པ་ཡིན་ན་དབུ་མ་ཟེར་ཡ་དེ་གའི་ནུས་པ་གང་ཡང་ཐོན་གྱི་ཡོད་མ། དེ་ཡིན་པའི་ཆ་ནས་ད་ལྟའི་བཀའ་ཤག་སྐབས་16་པ་འདི་ཡར་སླེབས་པ་ནས་བྱས་ནས་ཕལ་ཆེར་ད་2022་ཕྱི་ཟླ་4་པའི་ནང་ང་དེར་སླེབས་པ་རེད། ཐེངས་མ་དང་པོ། ཊོ་རོན་ཊོ་ལ། ད་སྐབས་དེ་དུས་ངས་དེ་ཚོ་འགྲེལ་བཤད་རྒྱག་ཡ་བྱུང་ཡོད་མེད་ངས་ཤེས་ཀྱི་མི་འདུག་གང་ལྟར་དྲན་གྱི་མི་འདུག་གང་ལྟར་ད་ལྟའི་དབུ་མའི་ལམ་གྱི་འདིའི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་གནས་བབ་སྒང་ལ་ཡང་ངོས་འཛིན་ཅིག་མ་བྱུང་བ་ཡིན་ན། རྒྱ་ནག་གིས་ང་ཚོ་ལ་སྐད་ཆ་བཤད་ག་ཡོང་དགོས་ཡ་གི་རྒྱུ་མཚན་ལྷག་གི་མི་འདུག་ཟེར་ཡ་འདི་གི་ཐོག་ནས་ཨ་ནི་ལོ་རྒྱུས་ཀྱི་གནས་བབ་འདི་བཤད་ཀྱི་ཡོད། ལོ་རྒྱུས་གནས་བབ་ལ་ངོས་འཛིན་ཡོང་ཡ་འདི་ལ་ཡང་འབད་བརྩོན་བྱེད་བསྡད་ཀྱི་ཡོད། རེད་བ། ད་ལོ་རྒྱུས་ཀྱི་གནས་བབ་བཤད་དགོས་ཡ་འདི་ངས་རྒྱུ་མཚན་བཞི་ཡོད་ད། རྒྱུ་མཚན་བཞི། གཅིག་འདི་རྒྱ་ནག་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ། སྔོན་མ་ང་ཚོ་2002་ནས་2010་བར་ལ་ཞི་མོལ་གྱི་བརྒྱུད་རིམ་འདི་འགྲོ་བའི་སྐབས་དེ་ལ་རྒྱ་ནག་གི་ཆ་རྐྱེན་བཞག་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ནས་གསུང་དུས་རྒྱལ་བ་རིན་པོ་ཆེས་ང་ལོ་རྒྱུས་ཉམས་ཞིབ་པ་མེན་ཟེར་ནས་བཀའ་གནང་ཡོད་རེད་བ། གཅིག་ནི་རྒྱལ་བ་རིན་པོ་ཆེ་ནང་པའི་དགེ་སློང་ཅིག་རེད། ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས་ཞལ་རྫུན་གནང་ཤེས་ཀྱི་མ་རེད་བ། ད་ང་ལོ་རྒྱུས་ཉམས་ཞིབ་པ་མེན། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་དབུ་མའི་སྲིད་བྱུས་ཀྱི་འོག་ནས་བོད་རྒྱ་གཉིས་ལ་ཁེ་ཕན་གྱི་ཆེད་དུ་རྩོད་ཀྱི་ཡོད་རེད་ཅེས་འདི་བཀའ་གནང་ཡ་དེ་རེད་བ། དེ་ཡིན་དུས་ཙམ་པ་འདི་དང་མ་འགལ་བ་བྱེད། རྒྱལ་བ་རིན་པོ་ཆེ་ལོ་རྒྱུས་ཉམས་ཞིབ་པ་མེན་ཞེས་བཀའ་གནང་གི་ཡོད། ང་ཡི་ལོ་རྒྱུས་ཉམས་ཞིབ་པ་ག་བ་ནས་ག་རྒྱལ་བ་རིན་པོ་ཆེ་མེད་ན་ང་ད་ག་བ་ནས་ག་བ། ང་ཧི་སི་ཊོ་རི་ཡན་མ་རེད། ཡིན་ནའི་ངས་དེབ་མང་པོ་ཀློག་ཡོད་ད། ལོ་རྒྱུས་ཀྱི་དེབ་མང་པོ་ཀློག་ཡོད། སོ་སོས་ཀྱི་དཔྱད་པ་བྱེད་ཤེས་ཡོད་ད་ཡོད་མ་རེད། ང་ཉམས་ཞིབ་པ་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ད། རྒྱ་ནག་ལ་ཡང་ཁྱེད་རང་ཚོས་ཀྱི་འཛམ་བུ་གླིང་ལ་ཡང་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་བཅུག་ཡ། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་བཤད་བཅུག་ཡ་དང་། རྒྱ་ནག་རང་ནས་བོད་སྐོར་ལ་བཤད་ཡོང་དུས་ཙམ་པ་ལ་བོད་འདི་གནའ་རབས་ནས་ཕྱིན་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། Since antiquity, time immemorial. ཚིག་དེ་འདྲའི་བེད་སྤྱོད་བཏང་གི་ཡོད་རེད་ཐ་སྙད། དུས་ཚོད་འདི་ག་འདྲ་ཅིག་ལ་ངོས་ཟིན་དགོས་རེད། རེད་བ། དེ་ཡིན་དུས་ཙམ་པ་ལ་རྒྱ་ནག་གིས་ག་ཚོད་མོ་ག་ཚོད་འབད་བརྩོན་བྱས་པ་ཡིན་ནའི་ལོ་རྒྱུས་ཟེར་མཁན་འདི་འདས་པའི་གནས་ཚུལ་ཅིག་རེད། འདས་པའི་གནས་ཚུལ་འདི་ལ་ཡང་འགྱུར་བ་བཏང་ཐུབ་ཀྱི་མ་རེད་ད་ཟེར་ནས་འདི་རྒྱ་ནག་ལ་གོ་བརྡ་སྤྲད་གཅིག་བྱས། གཉིས་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བྱས་ནས་བཤད་བསྡད་ཀྱི་འདུག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བཤད་བསྡད་ཀྱི་འདུག་ད་དེང་སང་ང་ཚོ་མའི་ཀལ་དང་ལའོ་གི་དེབ་གཉིས་དེ་འཁྱེར་བྱས་སྤྲད་ཀྱི་ཡོད། ཀློག་ཟེར་ལབ་དགོས་ད། བོད་ཀྱི་ལོ་རྒྱུས་ལྟ་མྱོང་བས་ཁྱེད་རང་ཚོ་འདི་བཤད་ལ། གཅིག་འདི་ནི་རྒྱ་མི་རེད་ད། དེབ་བྲིས་མཁན་དེ། གཅིག་འདི་ནི་ཕྱི་རྒྱལ་མི་ཅིག་རེད། ཁོ་རྒྱལ་སྤྱིའི་ཁྲིམས་ལ་མཁས་པ་དེ་འདྲ་རེད། ཁོས་འདས་པའི་ལོ་8་རིང་ལ་མཁས་པ་100་ལྷག་ཅིག་བོད་གཅིག་པོ་མ་ཡིན་པའི་གི་དབུས་ཨེ་ཤི་ཡ་གི་མཁས་པ་100་ལྷག་མཉམ་དུ་གོ་བསྡུར་བྱས་རྗེས་ད་ལྟ་Tibet Brief་2020་ཟེར་དེབ་དེ་བཏོན་ཡོད་རེད། ད་ཁྱེད་རང་ཚོ་དོ་སྣང་བྱེད་ཀྱི་ཡིན་ན་དེབ་དེ་ཚོ་ཀློག་ན་ཡག་པོ་ཡོད་རེད། Tibet Brief་2020་ཟེར་འདི་གི་ནང་ལ་ཡང་གང་ལྟར་བོད་ས་སྐྱའི་གཞུང་ཟིན་བསྡད་པའི་སྐབས་ལ་ཡིན་ནའི་རེད། གང་ལྟར་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ནས་བྱས་ནས་འགྲོ་མགོན་ཆོས་ཀྱི་འཕགས་པ་ནས་བྱས་ནས་ལོ་100་སྐོར་ཅིག་བོད་འདི་ས་སྐྱ་པའི་གཞུང་ཟིན་གནང་བ་རེད། དཔལ་ས་སྐྱ་པའི་གི། དེའི་དུས་ཡུན་དེ་ལ་ ང་ཚོ་སོག་པོ་མཉམ་དུ་འབྲེལ་བ་ཡོད་པ་རེད་བ། བླ་སློབ་ཀྱི་འབྲེལ་བ་དེ་ཚུགས་ཟིན་པ་རེད་བ། ཀུབ་ལའི་ཁཱན་གྱིས་གཞི་ནས་རྒྱ་ནག་དབང་དུ་བསྡུས་པ་རེད་བ། 1271ལོ། དུས་རབས་13པ་ནང་རེད་བ། དེ་ཡིན་དུས་ང་ཚོ་དང་སོག་པོ་ང་ཚོ་སྔོན་ནས་འབྲེལ་བ་ཡོད་པ་རེད། སོག་པོས་རྒྱ་ནག་དབང་དུ་མ་བསྡུས་བར་དུ། སོག་པོས་རྒྱ་ནག་དབང་དུ་བསྡུས་པའི་ཉིན་མོ་དེ་ནས་བྱས་ནས་ཨ་ནི་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་སོག་པོས་ཀྱིས་རྒྱ་ནག་གཞུང་ཟིན་པའི་སྐབས་དེ་ལ་ཡུའན་ཟེར་ནས། YUAN ཟེར་ནས་ཚིག་དེ་ད་ང་ཚོ་བོད་པའི་གི་ཡོན་རྒྱལ་རབས་ཟེར་ལབ་དེ་ག་རེད་བ། ཡོན་རྒྱལ་རབས་ཀྱི་དུས་ཡུན་འདི་རེད། དེ་ནས་སོག་པོ་དེ་ག་དེ་སྟོབས་ལོག་རྒྱག་མཁན་དེ་ག་དེ་མིང་གི་སྟོབས་ལོག་བརྒྱབ་པ་རེད། 1368ནས་བྱས་ནས་1644བར་དུ་མིང་གི་ཟིན། མིང་དེ་ག་དེ་རྒྱ་མི་ཁོ་རང་ཚོ་རེད། རྒྱ་མི་ཧན་མི་རིགས་ཟེར་ཡ་ཚོ་རེད། ཡིན་ནའི་མིང་གི་དུས་ཡུན་དེ་ལ་ང་རང་ཚོ་བོད་ནང་ལོགས་ལ་ཨ་ནི་ཕག་མོ་གྲུ་པས་ལོ་100སྐོར་ཅིག་ཟིན་པ་རེད། རིན་སྤུངས་པས་ཀྱི་ལོ་100སྐོར་ཅིག་ཟིན་པ་རེད། སྡེ་པ་གཙང་པས་ལོ་100སྐོར་ཅིག་ཟིན་པ་རེད་བ། མིང་སྟོབས་ལོག་རྒྱག་ཡ་དེ་ཆིང་གི་སྟོབས་ལོག་རྒྱག་པ། ཆིང་དེ་ག་དེ་མན་ཇུ་རེད་བ། ཆིང་གི་སྟོབས་ལོག་རྒྱག་པ་རེད། 1644ལ། འདིའི་ལོ་གཉིས་ཀྱི་སྔོན་ལ་སྡེ་པ་གཙང་པ་གཞུག་གུ་བསྡུས་བྱས་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་1642ལོ་ལ། ཆིང་གི་མིང་སྟོབས་ལོག་རྒྱག་ཡ་དེ་1644རེད། ད་ལོ་གཉིས་ཀྱི་ཁྱད་པར་ཡོད་རེད། རྒྱ་ནག་ནང་ལོགས་ལ་སྲིད་གཞུང་འགྱུར་བ་མ་འགྲོ་སྔོན་ནས་བོད་གཞུང་དགའ་ལྡན་ཕོ་བྲང་པའི་སྲིད་གཞུང་ཟིན་ཚར་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་བོད་ནང་ལོགས་ལ། རེད་བ། དེ་འདྲའི་གི་གནས་སྟངས་འགྲེལ་བཤད་བརྒྱབ་ཡོང་དུས་ད་མའི་ཁལ་གྱིས་ག་རེ་ལབ་དགོས་རེད་ཟེར་ན། དོན་དག་བོད་དང་ཡུའན་གྱི་འབྲེལ་བ་ཡིན་ནའི་རེད། བོད་དང་མིང་གི་འབྲེལ་བ་ཡིན་ནའི་རེད། བོད་དང་ཆིང་གི་འབྲེལ་བ་ཡིན་ནའི་རེད། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩི་མྱོང་མི་འདུག་ཟེར་ཡ་དེ་སྤོ་ལགས་ཀྱིས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་ཀྱི་ཡོད། ད་ལའོ་ཟེར་མཁན་པོ་རོ་ཕེ་སར་དེ་ད་ལྟ་སྙིང་རྗེ་ད་བགྲེས་སོང་བགྲེས་སོང་རེད། ད་ལྟ་སན་ཌི་ཡ་གོ་ལ་བཞུགས་ཀྱི་ཡོད་རེད། ཁོ་རང་ཨ་རི་ལ། ཁོ་རང་རྒྱ་རིགས་རང་རེད། ཁོ་རང་ལོ་གཞོན་གཞོན་ཡིན་པའི་སྐབས་ལ་ཨ་ནི་ཁོའི་བསམ་བློའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ག་དུས་ནས་རྒྱལ་ཁབ་གཞན་པ་ཚོ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་གི་འདུག་གལ་སྲིད་བོད་དེ་སྔོན་མ་ནས་རྒྱ་ནག་གི་འོག་ལ་ཆ་ཤས་ཡིན་པ་ཡིན། རྒྱ་ནག་གི་འོག་ལ་ཡིན་པ་ཡིན་ན། ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཡ་དེ་སྤོ་ལགས་སྔོན་མ་ནས་བསམ་བློ་འཁོར་བསྡད་འདུག་ག་ལོ་ཆུང་ཆུང་སྐབས་ནས། ད་ཁོ་རང་མི་ཚེ་སྐྱེལ་འདུག་བྱས་ནས་མཐའ་མ་རྒས་ཡོལ་ཕྱིན་པའི་སྐབས་དེ། རྒྱ་ནག་དམར་ཤོག་གིས་བཏོན་བཞག་པའི་གི་དྲ་རྒྱའི་ནང་ལོགས་ལ། ཡུའན་དང་མིང་དང་ཆིང་གི་དུས་ཡུན་གྱི་རྒྱ་ནག་གོང་མ་ད་སོག་པོ་དང་མན་ཇུ་དེ་གའི་དེ་རྒྱ་ནག་བརྩིས་པ་ཡིན་ན་རེད། ད་བརྩིས་པའི་དབང་དུ་བཏང་བ་ཡིན་ན། དེ་ཚོའི་དུས་ཡུན་ལ་ཡང་ཁོ་རང་ཚོས་ཀྱི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་སྤོ་ལགས་ཁུངས་སྐྱེལ་དགོས་པ་དང་། དེ་རྒྱ་མི་གཅིག་གིས་ལབ་དགོས་རེད། དེ་ད་ག་ཁ་བདེ་པོ་བྱས་ནས་ལབ་དགོས་པ་མ་རེད་ད། རྒྱ་ནག་གཞུང་གི་ཡིག་ཆ་ལ་བལྟས་ནས་ལབ་ཡོང་དགོས་རེད། ད་དེ་གཉིས་གཉིས་དེ་འཁྱེར་བྱས་དེང་སང་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཕྱིན་པའི་སྐབས་ལ་དེ་སྤྲད་བྱས་ལབ་དགོས་ཡོད་ད། བལྟས་ད། རེད་བ། ཁྱེད་རང་ཚོ་ནེ་ཙོ་ནང་བཞིན་བྱས་ལབ་བསྡད་དེ་དངོས་གནས་རེད་པས། དངོས་ཡོད་གནས་ཚུལ་དེ་དངོས་གནས་རེད་དེ་ལྟ་དགོས་རེད། འོ་འདི་རེད། ད་གསུམ་པ་འདི་ང་རང་ཚོའི་མི་མང་རེད་བ། ད་རིང་ང་ཚོ་དེ་མི་ད་100སྐོར་ཁ་ཤས་ཤིག་འཛོམས་ཡོད་རེད། དེའི་ནང་ལོགས་ནས་ཁྱེད་རང་ཚོ་དངོས་གནས་བོད་ཀྱི་ལོ་རྒྱུས་ལྟ་བྱས་ད་རིང་ཕར་མི་རྩར་གཅིག་ཕྱིན་བྱས་འགྲེལ་བཤད་རྒྱབ་ཐུབ་ཡག་གི་གནས་སྟངས་ཡོད་པས། དེ་འདྲའི་ཡོད་མཁན་ཚོ་ལག་པ་ཞིག་བརྐྱངས་ལབ་པ་ཡིན་ན། ག་རེ་བྱེད་ས་རེད། བརྐྱང་ཐུབ་ས་རེད་པས། གད་མོ་ཤོར་བའི་སྐད་ཆ་མ་རེད་ད། བརྐྱང་ཕོད་ས་རེད་པས། ཁག་པོ་ཆགས་ཀྱི་འདུག་ད་བོད་པ་རང་གིས་བོད་པའི་ལོ་རྒྱུས་མ་ལྟ་ན། སུས་ལྟ་གི་རེད། མ་འོངས་པ་མི་རབས་གསར་པ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པས། སོ་སོའི་ལོ་རྒྱུས་མ་ཤེས། ད་མི་རབས་གསར་པ་སྤུ་གུ་ཚོ་ལ་བསླབ་ཡ་ག་བ་ཧོ་བ། ཡོང་ཡ་ཡོང་མ་རེད་བ། ད་འདིའི་རྗེས་མའི་གི་མི་རབས་ཚོ་བརླག་ཚར་བ་རེད། དེ་ནི་ང་ཚོ་བོད་པའི་ལོ་རྒྱུས་བརླག་ཚར། འདིའི་བྱས་ནས་ད་ལྟའི་དུས་ཚོད་འདི་ལ་ངེས་པར་དུ་ད་རྒན་པ་ཚོ་ཞེ་པོ་ཞེ་པོ་ད་རྒན་པ་ཚོ་ཞེ་པོ་སྦྱངས་ནས་ཞེ་པོ་ཞེ་པོ་ཤེས་ཡ་ག་ཚོད་ཡོད་མེད་གང་ཞིག་རེད་བ། རྒན་པ་ཚོ་བཟོ་ལྟ་བཟོ་ཡ་ཁག་པོ་ཡོད། ཀྱོག་ཀྱོག་ཆགས་ཚར་ན་ཁོ་ཁྱིའི་གཞུག་གུ་ནང་བཞིན་ཀྱོག་ཀྱོག་ཆགས་བསྡད་དེ། ཁར་ཐུག་ཡོང་མཁན་ཚོ་ཁར་ཐུག་འདྲ་ཞིག་འགྲོ་བསྡད་ཡོད་རེད་ད། རེད་བ། ཞེ་པོ་ཞེ་པོ་ལབ་ཡ་ཁག་པོ་རེད། ཡིན་ནའི་གཞོན་པ་ཚོ་ངེས་པར་དུ་དོ་སྣང་བྱེད་དགོས། བོད་པའི་ལོ་རྒྱུས་ལ། རེད་བ། ཨ་ནི་སོ་སོའི་མི་རབས་གསར་པ་ལ་སྤྲད་ཐུབ་ཡས་ཤིག་ད་ད་ལྟ་ང་ཚོ་དེ་ང་སྲིད་སྐྱོང་གི་མིང་ཅིག་འཁྱེར་བྱས་ངས་འདི་ཡང་སེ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 ་མ་ཎི་ནང་བཞིན་བྱས་ནས་བགྲང་དགོས་ཡ་དེ་མ་འོངས་པའི་མི་རབས་གྲ་སྒྲིག་བྱེད་ཡག་གི་ཆེད་དུ་ཞུ་བསྡད་ཀྱི་ཡོད། སོ་སོ་ཡིན་ནའི་དོ་སྣང་ཏོག་ཙམ་སྤྲད། མི་གཞན་པ་ལ་ཡིན་ནའི་གང་ཤེས་པ་དེ་བསླབ། རེད་བ། འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དོན་དག་གསུམ་པ་དེ་ང་རང་ཚོ་མི་དེ་གས་དེ་ང་རང་ཚོ་གི་ལོ་རྒྱུས་མ་བལྟས་པ་ཡིན་ན། ཨ་ནི་ང་ཚོའི་འཐབ་རྩོད་ཀྱི་མུ་འདྲ་བོ་དེ་ག་པར་སླེབས་ས་རེད། ཁ་ནས་མང་པོ་ཅིག་བཤད་ནས་ཕན་ཐོགས་ཡ་ཅི་ཡང་ཡོད་མ་རེད། དོན་དག་སྒང་ལ་ང་ཚོ་ཕན་ཐོགས་ཡ་ཅི་ཡང་ཡོད་མ་རེད། ད་བཞི་པ་དེ། ང་རང་ཚོ་ནང་ལ་རང་བཙན་བཤད་མཁན་དབུ་མ་བཤད་མཁན་ཡོད་རེད་པ། ད་དབུ་མ་ནི་ང་རང་ཚོ་གཞུང་གི་ལངས་ཕྱོགས་རེད། སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། རེད་པ། རང་བཙན་བཤད་མཁན་ཚོ་ཡིན་པ་ཡིན་ནའི། མ་འོངས་པ་རང་བཙན་ཐོབ་དགོས་ཀྱི་ཡོད་ན། འདས་པའི་བོད་དེ་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་འདུག་བ། འདས་པ་རང་བཙན་མ་འགྲུབ་པ་བྱས་བྱས་མ་འོངས་པ་རང་བཙན་དགོས་ཟེར་ན་སུས་སྤྲད་ཀྱི་རེད། སྤྲད་ཀྱི་མ་རེད་པ། བྱས་ཙང་ད་ད་ལྟའི་དུས་ཚོད་དེ་ལ་རང་བཙན་གྱི་ལྟ་བ་འཁྱེར་མཁན་ཟེར་ནའི་རེད། དེ་ནས་ལས་བོད་མིའི་སྒྲིག་འཛུགས་ཀྱི་ལོ་རྒྱུས་སྒང་ལ་མང་ང་བཤད་འགྲོ་བསྡད་ཡོད་ད། བྱས་ཙང་རང་བཙན་འཐབ་རྩོད་བྱེད་མཁན་ཡིན་ནའི་འདྲ་འདུག་དབུ་མ་འཐབ་རྩོད་བྱེད་མཁན་ཡིན་པ་ཡིན་ནའི་འདྲ་འདུག་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་བོད་འདི་རང་བཙན་ཡིན་པ་ཁུངས་སྐྱེལ་དེ་ང་ཚོ་གཅིག་པ་ཆགས་ཀྱི་འདུག་བ། ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ད་འདི་ཆགས་ཀྱི་ཡོད་པ་ཤེས་ཀྱི་ཤེས་ཀྱི་ལ་ནི་ང་ཚོ་ནང་ལོགས་ག་རེ་རྙོག་དྲ་བཤད་བསྡད་པ་ད། ག་རེ་རྩོད་པ་རྒྱག་བསྡད་པ། བཙན་བྱོལ་ནང་བོད་པ་འབུམ་གཅིག་དང་ཁྲི་གསུམ་ཙམ་མ་གཏོགས་ཡོད་མ་རེད། ཁ་གཏད་བཅག་ས་དེ་ནི་དུང་ཕྱུར་14་ཡོད་མཁན་གྱི་ལུང་པ་མི་རེད། བོད་ནང་ལོགས་ལ་དངོས་ཡོད་ཀྱི་འགྱུར་བ་ག་འདྲས་སེ་འགྲོ་གི་འདུག་སྲིད་ཇུས་ག་རེ་ཟིན་གྱི་འདུག་ད་རྒྱ་ལུ་བསྡད་འདུག་བ། རྒྱ་ལུ་དེ། རྒྱ་མི་མང་ནང་ལོགས་ལ་ཡ་ཁྱེད་རང་སྐད་བཤད་ག་དེ་ནས་སྐད་བཏང་སོང་བས་ད་ལྟ་བར་དུ། ཐེངས་མ་གཅིག་སྐད་བཏང་རེད། སྔོན་བྱོན་སྤོ་ལགས་ནང་བཞིན་མང་ཉན་དགོས་པ། ཁོ་བོད་ནས་ཚུར་ཡོང་བ་རེད། བོད་ནང་སློབ་གྲྭའི་འགྲོ་སྟངས་ཚོ་ཁོ་རང་རང་གི་མིག་མཐོང་ལག་ཟིན་བྱས། འདི་སྒང་ལ་ཉམས་ཞིབ་བྱས། འབུམ་རམས་པའི་སློབ་སྦྱོང་འདི་སྒང་ཐོན་པ་རེད། འཛམ་བུ་གླིང་སྐད་ཆ་བཤད་འགྲོ་གི་ཡོད་རེད། ཕན་གྱི་ཡོད་རེད། ང་ཚོའི་མི་ཉན་མཁན་ཡོད་མ་རེད། དེ་ཚོ་ཤེས་དགོས་རེད་བ། ཁོ་རང་གང་ཤེས་ཀྱི་ཡོད་པ་དེ་ཉན། ཨ་ནི་མི་གཞན་པ་ལ་ཕར་འགྲེལ་བཤད་རྒྱབ། འདུག་བྱེད་ཐུབ་དགོས་ཀྱི་རེད། ང་ཚོ་ང་རང་ཚོ་སྣང་བ་དག་བྱས་ཅིག་ཚང་མ་ཤེས་ཀྱི་ཡོད་མདོག་མདོག་བྱས། དོན་དག་ཡག་པོ་ཅིག་སྐད་ཆ་དྲིས་ན་ཤེས་ཀྱི་ཡོད་མ་རེད། དེ་བྱེད་དུས་ལོ་རྒྱུས་ཀྱི་བཤད་དགོས་ཡག་གི་དོན་དག་བཞི་པ་འདི་ང་རང་ཚོ་ནང་ཁུལ་ལ་རྩོད་པ་རྒྱག་དགོས་ཡག་ཅི་ཡང་མི་འདུག་ད། རང་བཙན་བཤད་མཁན་གྱི་ཁ་བདེ་པོ་དང་འཇོན་པོ་ཡོད་ན་ད་གཞུང་འདི་ཚོ་ལ་བཤད་ག་འགྲོ་ད། རེད་བ། ང་ཚོས་ཀྱི་དབུ་མ་སྲིད་བྱུས་ཟིན་པའི་ཐོག་ནས་རང་བཙན་ལ་ངོས་འཛིན་མེད་ན་དབུ་མ་ལ་རིན་ཐང་ཡོང་གི་མི་འདུག་ཟེར་ཡག་གི་རྒྱུ་མཚན་འདི་ལ་བརྟེན་ནས་ཁ་ནས་སྐད་ཆ་བཤད་པ་གཅིག་པོ་མ་ཡིན་པ་བྱས་བྱས། ད་གིན་སྐུ་ངོ་དོན་གཅོད་ཀྱིས་བཀའ་གནང་བ་ནང་བཞིན་རེད། ལོ་གཅིག་དང་ཕྱེད་ཀ་ལྷག་ཕྱིན་པ་རེད་ད། ཨ་མི་རི་ཀ་ནང་། ཨ་མི་རི་ཀའི་གྲོས་ཚོགས་མཉམ་དུ་ང་ཚོ་དཀའ་ལས་བརྒྱབ་བརྒྱབ་བརྒྱབ་བྱས་ནས་འདི་ང་ཚོ་མི་གཅིག་གཉིས་ཀྱིས་འཇོན་བཞག་ཡིན་ཞུ་གི་མེད་ད། ང་སྲིད་སྐྱོང་གིས་འཇོན་བཞག་ཡོད་ཚིག་གཅིག་ཞུ་གི་མེད། དོན་གཅོད་ཀྱིས་འཇོན་བཞག་རེད་གཅིག་པོ་ཞུ་གི་མེད། འདི་མཉམ་དུ་ལས་ཀ་བྱེད་མཁན་གཙོ་བོ་དེ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ICT། དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེང་སང་མི་གཅིག་ནང་བཞིན་མཉམ་དུ་ཕྱིན་ལས་ཀ་བྱེད་འགྲོ་དེ་ང་ཚོ་མཐུན་པོ་བྱེད། ག་རེ་ཟེར་ན་ནུས་པ་ཏོག་ཙམ་མ་གཏོགས་ཡོད་མ་རེད། རེད་བ། དེ་ཡིན་དུས་དེ་གཉིས་གཉིས་མཉམ་དུ་ཨ་མི་རི་ཀའི་ནང་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བོད་དོན་ཞུ་གཏུག་བྱེད་མཁན། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ཧུ་རུ་བུ་རུ་བྱས་བྱས། ཡིན་ནའི་གཞི་རྩ་བཞག་ས་དེ་བཀའ་ཤག་གི་ད་ལྟ་སྲིད་ཇུས་དབུ་མའི་ལམ་གྱི་སྲིད་ཇུས་ཀྱི་འོག་ནས་ཐབས་ཇུས་འདི་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་དགོས་ཡག་གི་ཐབས་ཇུས་འདིའི་འོག་ནས་འགྲོ་གི་ཡོད་རེད་ད། འདི་གསལ་པོ་ཤེས་དགོས་རེད། དཀའ་ལས་རྒྱག་ཡ་དེ་ང་ཚོ་ཚང་མ་ལོ་དཀའ་ལས་མཉམ་དུ་བརྒྱབ་ནས་ནུས་པ་མཉམ་སྤུངས་ཟེར་ཡ་དེ་འདི་འདྲའི་སྒང་ནས་འགྲོ་གི་ཡོད་རེད། རེད་བ། དེ་ལ་ཁེ་ན་ཌ་ལ་ཡིན་པ་ཡིན་ནའི་ད་ལྟ་CDC གི་ཨེག་ཛི་ཀེ་ཊིབ་ཌི་རེག་ཊར་དེ་སླེབས་བསྡད་ཡོད་རེད། ང་ཕར་ཊོ་རོན་ཊོ་འགྲོ་དུས་ཙམ་པ་ལ་ང་ཨོ་ཊ་ཝ་ཕྱིན་པའི་སྐབས་ལ་ང་ཚོ་མཉམ་རུབ་བྱས་ནས་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད། ཕ་གི་ལ་ནུས་པ་ག་རེ་ཐོན་པ་ཡིན་ནའི་ང་ཚོ་མཉམ་རུབ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ང་མི་གཅིག་གཅིག་པོ་གི་འཇོན་ཡིན་ད་གཅིག་གཅིག་གཅིག་བྱས་བཞག་ཡོད་ཟེར་དེ་ཞུ་གི་མེད། རེད་བ། ཡིན་ནའི་དཀའ་ལས་རྒྱབ་སྟངས་དེ་ལོ་གཅིག་དང་ཕྱེད་ཀ་ཞིག་དཀའ་ལས་བརྒྱབ་ནས་གཞི་ནས། ད་དཔེར་ན་ན་ནིང་ཕྱི་ཟླ་10་པའི་ནང་ལ་ཡང་ ང་ཕྱིན་པ་རེད། ངས་འདི་ག་པར་ནས་ཞུ་བསྡད་ཀྱི་ཡོད། རི་ཆར་གྷེར་བཟོ་འདྲ་ཕྱིན་པ་ཡིན་ནའི་དཔེ་མི་སྲིད་བོད་པ་ལ་ཤ་ཚ་ཆེན་པོ། ད་ག་ཞིག་ཁོ་འཕྲལ་སེལ་བཟོ་འདྲ་དེ་འདྲ་མ་ཡིན་པ། ང་སྲིད་སྐྱོང་ཆགས་ནས་ཨ་མི་རི་ཀ་ཐེངས་བཞི་ཕྱིན་པ་ཡིན། ཐེངས་བཞི་ཀ་ཁོ་རང་ཕེབས་པ་རེད། ད་ཐེངས་གཅིག་དེ་དུས་ཀོ་བིད་ན་བྱས་ཡོང་མ་ཐུབ་པ་རེད། ཡིན་ནའི་དྲ་རྒྱའི་བརྒྱུད་ནས་ཁོ་རང་ཕེབས་པ་རེད། ཚོགས་འདུ་ནང་ལོགས་ལ། ད་དངོས་སུ་སླེབས་པ་དང་གཅིག་པ་རེད། དེ་འདྲའི་བྱས་བྱས་ཧུར་ཐག་འབད་ཐག་ང་ཚོའི་མཉམ་དུ་དཔེ་མི་གཅིག་ནང་བཞིན་བྱས་ནས་མི་གཅིག་སེམས་གཅིག་ནང་བཞིན་བྱས་བྱས་གོམ་པ་མཉམ་འགྲོ་བསྡད་ཡོད་ང་ཚོ། ད་རིང་ལས་ནས་ཁོ་རང་ཡར་ཡོང་ཡ་རེད། ད་རིང་15་16་ཡར་ཕེབས་ཀྱི་རེད། ང་ཚོ་མཉམ་དུ་འགྲོ་ཡ་ཡིན། འདུག་བྱས་ནས་ཁོ་རང་ཕ་གིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོའི་མིང་འཁྱེར་བྱས། ཨ་ནི་དེའི་འོག་ལ་ཡ་འཛིན་སྐྱོང་གི་འགན་འཁྱེར་མཁན་བསྟན་འཛིན་ཆོས་སྒྲོན་ལགས་རེད། སྤྱི་ཟུར། ཨ་ནི་དེ་ནང་བཞིན་བུ་ཆུང་ལགས་དང་ཧྥ་རན་སི་དང་དེ་འདྲ་ཡོད་རེད། ང་ཚོ་དོན་གཅོད་ལས་ཁུངས་ནས་སྐུ་ངོ་དོན་གཅོད་དང་ད་ད་ལྟ་ཚུལ་ཁྲིམས་ལགས་དང་ཁོང་ཚོ་ཁ་ཤས་ཅིག་འདུག་བྱས་བྱས་ང་ཚོ་ཚང་མ་ལོག་མཉམ་རུབ་བྱས་བྱས་ད་ན་ནིང་སྤྱི་ཟླ་10་པའི་ནང་ལ་ཕ་གིར་ཕྱིན་དུས་ཏོག་ཙམ་འགྲུལ་པ་འདྲ་བོ་ཅིག་འཁོན་བསྡད་ཤག་ཡང་འགྲོ་མ་ཐུབ་པ་བྱས་བྱས། འདི་ང་ཚོ་འགྲུལ་པ་དེ་སྤྲོད་པ་རེད། ན་ནིང་ཕྱི་ཟླ་10་པའི་ནང་འགྲུལ་པ་སྤྲོད་ནི། ང་དེ་བ་ཕྱི་ཟླ་11་ནང་དེར་སླེབས་དུས་དེ་དུས་ང་གཉིས་ཀ་དེར་ཚུར་སླེབས་བསྡད་ཡོད་རེད། ཕྱི་ཟླ་11་གི་ཚེས་16་ཉིན་མོ་དེ་གྲོས་ཚོགས་འོག་མའི་གི་House Foreign Affairs Committee གི་ནང་ལོགས་ལ་སྐད་ཆ་དང་པོ་གླེང་ཡག་གི་བང་ཅིག་བསྒྲིགས་པ་རེད་དེ། ཡིན་ནའི་སྐབས་དེ་དུས་ཡང་སྔོན་རྩིས་དང་ལུང་པའི་སྔོན་རྩིས་དང་དེ་འདྲའི་རྙོག་དྲ་མང་པོ་བྱས་བྱས་ཉི་མ་10་ཙམ་མར་འགྱངས་དགོས་བྱུང་སོང་། ན་ནིང་ཕྱི་ཟླ་11་གི་ཚེས་26་ཉིན་མོ་དེ་ཨ་ནི་གྲོས་ཚོགས་འོག་མའི་གི་ཚོགས་ཆུང་ནང་ལོགས་ལ་ཕྱི་འབྲེལ་ཚོགས་ཆུང་ནང་ལོགས་ལ་སྤྱི་མོས་ཀྱི་ཐག་གཅོད་ནི་འདུག་བྱས་ནི་བྱུང་བ་རེད། ད་ཟླ་ཉིན་ཕྱི་ཟླ་11་གི་ཚེས་26་ནས་བྱས་ནས་ཕྱི་ཟླ་12་ནང་ད་ཁྲིས་སི་མཱས་དང་དེ་འདྲའི་མང་པོ་སླེབས་དུས་གུང་སེང་མང་པོ་ཞེ་པོ་ཅིག་ཡོད་རེད། ཡང་ཡང་བསྐྱར་འབད་བརྩོན་བྱས་བྱས་ཨ་ནི་ད་ལོ་ཕྱི་ཟླ་དང་པོའི་ཏ་རིག་15་ཉིན་མོ་དེ། གྲོས་ཚོགས་འོག་མའི་གི་ནང་ལོགས་ལ་ཡང་ད་ཁ་སང་ཁྱེད་རང་ཚང་མ་ལོག་གསན་ཡོད་རེད། གང་ལྟར་གྲོས་ཚོགས་འཐུས་མི་431་གི་ནང་ལོགས་ནས་393་གི་རྒྱབ་སྐྱོར་གནང་ནས་ང་ཚོ་འདི་ཐོན་ཡོད་རེད། དགག་པ་རྒྱག་མཁན་ཚོ། དགག་པ་རྒྱག་མཁན་ཚོ་ཡིན་པ་ཡིན་ནའི་རེད། བར་ཞུགས་བསྡད་མཁན་ཚོ་ཡིན་པ་ཡིན་ནའི་དེའི་ནང་ལོགས་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡོད་རེད་ད། དགག་པ་རྒྱག་མཁན་ཚོ་ཁྲིམས་འཆར་རང་ལ་དགག་པ་རྒྱག་པ་མ་རེད། ཁོང་ཚོ་ད་དུང་ཁྲག་ཁར་བཟོ་དགོས་ཀྱི་འདུག་ཟེར་མཁན་ཕྲན་ག་རེད། འདི་བྱས་ནས་དགག་པ་རྒྱག་པ་རེད་མ་གཏོགས་ཅིག་གི་ཁྲིམས་འཆར་ལ་རྒྱབ་སྐྱོར་མེད་པའི་རྒྱུ་མཚན་ལ་བརྟེན་ནས་མ་རེད། འོ་འདི་ཡིན་དུས་ཙམ་པ་སྤྱི་མོས་རེད་ལབ་ནས་ཕལ་ཆེར་ཕལ་ཆེར་འགྲིག་གི་བཟོ་འདྲ་ཡོད་རེད་ད། ད་འདི་ཚར་བ་རེད། ད་འདི་ང་ཚོ་གོམ་པ་ཕྱེད་ཀ་ལམ་ཁ་ཕྱེད་ཀ་སླེབས། འདི་ཡང་འགྲེལ་བཤད་མ་བརྒྱབ་པ་ཡིན་ན་ཁ་ཤས་བསམ་པ་ལ་གྲོས་ཚོགས་འོག་མའི་ནང་ལོགས་ལ་ཕྱིན་ཚར་ཡོད་ན་ད་ཕལ་ཆེར་ཁྲིམས་ཆགས་ཚར་ཡོད་ཀྱི་རེད། དེ་འདྲའི་དགོངས་པ་མ་སྲིད་པ་དེ་འདྲ་གང་ཡང་མ་རེད་བ། ད་ལྟ་ལམ་ཁ་ཕྱེད་ཀ་མ་གཏོགས་སླེབས་ཡོད་མ་རེད། དེ་ད་གྲོས་ཚོགས་གོང་མ་ལ་འགྲོ་དགོས་རེད། ད་གིན་སྐུ་ངོ་དོན་གཅོད་ཀྱིས་ལམ་ཙམ་ཅིག་གསུངས་སོང་། ང་ཚོས་ད་རིང་ང་ཡོང་ཡ་འདི་གཙོ་བོ་འདི་འདི་འབུད་རྒྱག་རྒྱག་ཡ་ཆེ་གྲོས་ཚོགས་གོང་མའི་ནང་ལོགས་ལ་རི་ཆར་གྷེ་ཡར་ཕེབས་ཡ་རེད། ICT དང་ང་ཚོ་འདི་ག་ད་ད་ལྟ་འདིའི་བར་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་སྙན་ཞུ་མང་པོ་ཞིག་བརྒྱབ་བྱས་ད་ལྟ་ཡ་ཡིག་ཐོག་ནས་ཕུལ་དགོས་ཡ་དང་དངོས་སུ་ཨ་ནི་ཕུལ་དགོས་ཡ་འདི་ག་འདི་དོན་གཅོད་དེ་ཡར་ཕེབས་བསྡད་ཡོད་རེད་དེ། ང་ཚོ་འབྲེལ་ཡོད་ཚོ་མ་གི་ICT དང་གཉིས་ཀ་གི་ལས་ཀ་བྱས་བྱས་ད་ལྟ་རྒྱུགས་བསྡད་ཡོད་ཡ་མ། རྒྱུགས་བསྡད་ཡོད་རེད། ཨ་ནི་སྟབས་ཡག་ག་ཅིག་ལ་ཁ་སང་ང་ཚོ་ཚུར་སྔོན་ནས་ཁ་སང་ད་ཕ་གི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་དེའི་སྐབས་དེ་ང་ཚོ་ཐག་གཅོད་པ་རེད། དེ་དུས་ཙམ་པ་གཏན་འཁེལ་ཡོད་མ་རེད། ཡིན་ནའི་ད་རིང་ང་ཚོ་དེ་ཚུར་ཡོང་ཡ་དེ་ཏ་རིག་15་16་གཉིས་ཉིན་མོ་དེ་མ་གི་DC ལ་ཡ་ང་ཚོ་ལས་ཀ་བྱེད་ཡ་ཐག་གཅོད་པའི་དུས་ཚོད་དེ་དང་མཉམ་དུ་ཏ་རིག་16་ཉིན་མོ་དེ་ཨ་ནི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་ལོགས་ལ་འདི་སྐོར་ལ་གོ་བསྡུར་བྱེད་ཡ་དང་ཐག་གཅོད་བྱེད་ཡ་གི་ལས་རིམ་བང་ཅིག་བསྒྲིགས་ཡོད་རེད། ད་དེའི་ཉིན་མོ་དེ་རང་བང་ཐག་གཅོད་བྱེད་ཐུབ་ཀྱི་ཡོད་མེད་ད་ལྟ་ང་ཚོ་ཞུ་ཐུབ་ཀྱི་མ་རེད་ད། ག་རེ་ཟེར་ན་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། ད་ཨ་རིའི་གྲོས་ཚོགས་གོང་མའི་ནང་ལོགས་ལ་ད་ལྟ་གནས་སྟངས་ཨ་རིའི་ནང་ལོགས་ལ་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། རེ་རེ་རེ་འགྲེལ་བཤད་བརྒྱབ་ན་ད་རིང་ང་ཚོ་ཚར་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་ངོས་ནས་འབད་བརྩོན་བྱེད་དགོས་ཡ་དེ་ག་དེ་ད་ཧུར་ཐག་འབད་ཐག་བྱས་ནས་བྱས་ནས་འགྲོ་ཡ་རེད། འོ་འདུག་བྱས་ནས་ད་གལ་སྲིད། གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་ལོགས་ལ་ཕྱི་ཟླ་4་པའི་ཚེས་16་ཡིན་ནའི་རེད། དེའི་རྗེས་དེ་བ་ལ་ཐོན་པ་ཡིན་ན། ཨ་ནི་གྲོས་ཚོགས་གོང་མ་ནང་ལ་ཡང་གཞི་ནས་འགྲོ་དགོས་རེད་ད། ཚོགས་ཆུང་གཅིག་པོ་གི་ཐག་གཅོད་པའི་ཕན་གི་ཡོད་མ་རེད། ཡང་གྲོས་ཚོགས་གོང་མ་ནང་ལ་གཞི་ནས་འགྲོ་ནི། ཨ་ནི་དེ་ནས་ཅིག་གཏན་འཁེལ་སོང་ན། ཨ་ནི་གཞི་ནས་ད། འདི་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་གཉིས་ཀ་གི་ཚིག་གཞི་གཅིག་པ་དགོས་ཀྱི་ཡོད་རེད། ཚིག་ཡི་གེ་གི་དོན་དག་བརྗོད་རེད་བ། ཚང་མ་གཅིག་པ་དགོས་ཀྱི་ཡོད་རེད། འདི་མ་མཐུན་པ་ཡིན་ན། གྲོས་ཚོགས་འོག་མའི་གི་ཚིག་གཞི་གཅིག་གྲོས་ཚོགས་གོང་མའི་གི་ཚིག་གཞི་མི་འདྲ་ཅིག་འཁྱེར་ཡོང་པ་ཡིན་ན། ཨ་ནི་ཡང་འདི་གཉིས་གཉིས་ཚུར་མཐུན་པ་བཟོ་དགོས་རྗེས་ལ། འདི་གི་དུས་ཚོད་མང་ང་འགོར་གྱི་རེད། ང་ཚོ་ལ་དུས་ཚོད་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ཨ་མི་རི་ཀ་འོས་བསྡུ་སླེབས་བསྡད་དགོས་པ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་པ། སྲིད་འཛིན་འོས་བསྡུ་སླེབས་ཀྱི་ཡོད་རེད། ཕྱི་ཟླ་11་ནང་ལོགས་ལ་ད་ དེ་བཞིན་ནི་གྲོས་ཚོགས་གོང་མའི་གི་གསུམ་ཆ་གཅིག་ཅིག་འོས་བསྡུ་ནང་ལ་འགྲོ་དགོས་ཀྱི་རེད། གྲོས་ཚོགས་འོག་མ་གང་ཚང་འོས་བསྡུ་ནང་ལ་འགྲོ་དགོས་ཀྱི་རེད། དེ་ནས་འོས་བསྡུ་ནང་གཅིག་འགྲོ་ཚར་སོང་ན་དེ་ནས་ཁོང་ཚོ་ཁྲིམས་སྒང་ལས་ཀ་ཞེ་དྲག་བྱེད་རོགས་བྱེད་ཀྱི་མ་རེད། དེ་ཡིན་དུས་ཁོང་ཚོས་འདི་ད་ད་ལྟ་འདིའི་ཟང་ངེ་ཟིང་ངེ་འདི་མ་སླེབས་སྔོན་ལ་ཡ་ང་ཚོ་འདི་གཏན་འབེབས་བྱེད་ཐུབ་ཡས་ཀྱི་ད་འབད་བརྩོན་འདྲ་བོ་ཚང་མ་ལོག་ཧུར་ཐག་འབད་ཐག་གནང་བསྡད་ཡོད་རེད། ང་ཚོ་ཡིན་ནའི་བྱས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ཡང་མ་འགྲུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ཁོ་རང་གནས་སྟངས་གཅིག་རེད། ཡང་ང་ཚོ་གཞི་ནས་དཀའ་ལས་རྒྱག་དགོས་རེད་ད། འོས་བསྡུ་ཚར་བའི་རྗེས་ལ་ཡང་གཞི་ནས་དཀའ་ལས་བརྒྱབ་བསྡད་དགོས་རེད། དེ་ཡིན་དུས་ད་ལྟ་ལམ་ཁ་ཕྱེད་ཀ་ཙམ་སླེབས་ཚར་ཡོད་དུས་ལམ་ཁ་ཕྱེད་ཀ་དེ་ད་རིང་ཟླ་བ་ཁ་ཤས་ཤིག་ནང་ཚར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་གྲུབ་འབྲས་ཡག་པོ་ཐོན་གྱི་རེད། ཟླ་ཉིན་སྤྱི་ཟླ་11ནང་ལ་ང་ཧེ་ལི་ཕེག་སི་ཚོགས་འདུ་དེ་ཕྱིན་པ་ཡིན། དེ་ནས་ཚུར་ཡོང་བྱས་ད་ལྟ་ཤེས་རབ་དང་ཁོང་དོན་གཅོད་ང་ཚོ་གསུམ་ཕ་གིའི་ཨོ་ཊ་ཝ་ལ་ཡ་རྒྱུགས་བྱས་ཉི་མ་གཉིས་ནང་ལོགས་ལ་གྲོས་ཚོགས་འཐུས་མི་ཕལ་ཆེར་28ཅིག་ཉི་མ་གཉིས་ནང་ལ་ད་གྲོས་ཚོགས་འཐུས་མི་28ཁེ་ན་ཌ་གི་བློན་ཆེན་བཞི་འདུག་ཐུག་པའི་གོ་སྐབས་བྱུང་སོང་། དེ་ཡིན་དུས་མིས་དོ་སྣང་ག་ག་སྤྲད་ཀྱི་ཡོད་མེད་དེ་ཧ་གོ་གི་འདུག་བ། ང་སྔོན་མ་ཚོགས་གཙོ་ཡིན་པའི་སྐབས་ལ་ཕྱིན་པ་རེད་དེ་ཡིན་ནའི་འདི་ག་དོ་སྣང་མི་འདུག་བ། ད་དེང་སང་དོ་སྣང་ཆེ་རུ་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཁེ་ན་ཌ་ལ་མངགས་བཞག་ཡོད་ད། ཨ་རི་གི་ཁྲིམས་འདི་ཐོན་པ་ཡིན་ན། དེའི་རྗེས་ལ་ཁྱེད་རང་ཚོ་རྩ་ལ་རྒྱུག་ཡོང་གི་རེད་ད་ཟེར་ནས་ཁ་སང་ནས་མངགས་བཞག་ཡོད། རེད་བ། དེའི་སྒང་ལ་ད་འབད་བརྩོན་བྱེད་ཡ་དེ་ང་ཚོ་ཚང་མ་ལོག་འབད་བརྩོན་བྱེད་དགོས་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་ཚོས་བྱེད་དགོས་རེད། དེ་ལ་ཝི་ཊེག་བཙུགས་བཞག་ཡོད་རེད། ཝི་ཊེག་ཨ་ནི་གཞུང་རེད་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་མང་པོ་ཡོད་རེད། ཚང་མ་ལོག་ཧུར་ཐག་འབད་ཐག་བྱས་བྱས་ཡང་ཨ་མི་རི་ཀའི་གི་ཁྲིམས་བཟོ་སྟངས་དང་འགྲོ་སྟངས་དང་ཁེ་ན་ཌ་གི་འགྲོ་སྟངས་རྦད་ཁ་ཁ་རེད་ད། ག་རེ་ཟེར་ན་ཁེ་ན་ཌ་ཁོ་སྲིད་བློན་གྲོས་ཚོགས་ཀྱི་ལམ་ལུགས་རེད། ཨ་མི་རི་ཀ་དེ་སྲིད་འཛིན་ལམ་ལུགས་རེད། དེ་ཡིན་དུས་ཡང་ཁོའི་གི་འགྲོ་སྟངས་ལ་དཔག་པའི་གི་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་འབུད་རྒྱག་ག་འདྲས་རྒྱག་དགོས་ཀྱི་འདུག་ངོ་བོ་ག་འདྲས་ཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་དེ་ཚོ་ང་ཚོ་གྲོས་ཡོང་གི་རེད། ཨ་ནི་དེ་ནས་དོན་གཅོད་ནས་འགོ་ཁྲིད་ཀྱི་རེད། ཨ་ནི་ང་ཚོ་ཚང་མ་ལོག་ཧུར་ཐག་འབད་ཐག་བྱེད་ཐུབ་པ་འདྲ་བོ་བྱེད་ན། ཨ་མི་རི་ཀ་དང་ཁེ་ན་ཌ་གཉིས་ཕྱི་འབྲེལ་གྱི་སྲིད་ཇུས་མང་པོ་ཅིག་མཐུན་པ་བྱེད་འགྲོ་གི་རེད། ཁོང་ཚོ་འགའ་ཞིག་ཁོང་ཚོ་ལ་བཤད་པའི་སྐབས་ལ་ཕྱི་སྲིད་ལས་ཁུངས་ལབ་ན་ག་བ་ག་བ་ང་ཚོ་རང་རྐྱ་འཕེར་བ་ཡིན་ཟ་ཡ་ཟ་ག་བྱེད་ཀྱི་རེད། དེ་ཡིན་ནའི་ཁོང་ཚོ་མཐུན་པོ་མཐུན་པོ་བྱེད་འགྲོ་གི་རེད། དེ་ཡིན་དུས་འདི་འདྲའི་བྱས་ནས་ཨ་མི་རི་ཀའི་གི་གྲོས་ཚོགས་ནང་ལོགས་ལ་ཡ་གལ་སྲིད་ང་ཚོའི་ད་ལྟ་བཀའ་ཤག་གི་ཐབས་ཇུས་བསྒྲིགས་པ་ནང་བཞིན་བྱས་ནས་ལོ་རྒྱུས་ལ་ངོས་ལེན་བྱེད་ཡོང་ཐུབ་པ་ཡིན་ན། དེ་རྨང་གཞི་ལ་བཞག་པའི་ཐོག་ནས་ད་ཁེ་ན་ཌ་དང་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ང་ཚོ་སྙོབ་ཡག་གི་ལམ་ཁ་འདྲ་བོ་དེ་དེ་འདྲའི་ཅིག་གི་ཐོག་ནས་འགྲོ་དགོས་པ་རེད། དེ་གལ་སྲིད་བྱེད་ཐུབ་པ་ཡིན་ན་ང་ཚོ་གྲུབ་འབྲས་ཆེན་པོ་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ག་རེ་བཤད་པ་དེ་ལ་ཁ་གཏད་བཅག་མཁན་ལུང་པ་གཅིག་ཡོད་མ་རེད་ད། གཅིག་ཡོད་མ་རེད། ད་རིང་ཨ་མི་རི་ཀ་གིས་དེ་ཁྲིམས་བཟོ་ཐུབ་པ་ཡིན་ན། ད་དེ་ང་ཚོ་ལག་པ་འཇུ་ས་ཆེན་པོ་ཆགས་ཀྱི་ཡོད། རྒྱ་ནག་ལ་ཁ་གཏད་ཆེན་པོ་བཅག་གི་ཡོད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས། འོ་དེ་འདྲའི་འདྲ་བོ་ཞིག་ད། ལས་ཀ་བྱེད་སྟངས་དང་འབྲེལ་བའི་ཐོག་ནས་ང་ཚོའི་ཁ་ནས་བཤད་པ་གཅིག་པུ་མ་ཡིན་པ། རེད་བ། དངོས་སུ་དེ་དོན་ལ་འཁྱོལ་བ་ཡོང་ཡག་གི་ཆེད་དུ་འབད་བརྩོན་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་དེ་འདྲས་ཅིག་སྒང་ལ་འགྲོ་བསྡད་ཡོད་ད་བྱས་བྱས། རྣམ་པ་ཚོ་ལ་ཡང་ད་ཅིག་ཁྱེད་རང་ཚོའི་རེ་བ་བཅོལ་བྱས་ང་རྐུབ་བཀྱག་དེ་སྒང་བསྐྱལ་བ་རེད། ཁ་ཤས་ཀྱིས་ད་ཁྱེད་རང་དཀའ་ལས་ཞེ་པོ་རྒྱག་གི་འདུག་ན་ཡོང་གཅིག་བྱས་གཉིས་བྱས་ལབ། ད་དཀའ་ལས་མ་རྒྱབ་རང་རྒྱབ་རེད་མ་གཏོགས་ཁྱེད་རང་ཚོ་འོས་བླུགས་བྱས་ང་རྐུབ་བཀྱག་སྒང་བསྐྱལ་ང་ཉལ་ཡ་ཆེད་དུ་བསྐྱལ་མ་རེད་བ། ང་སྐྱིད་པོ་བཏང་ཡ་ཆེད་དུ་བསྐྱལ་མ་རེད་བ། དཀའ་ལས་རྒྱག་དགོས་བྱེད་ཀྱི་རེད་མ་གཏོགས། ཁ་ཤས་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ད་གཟུགས་པོ་སྐྱོ་བོ་ཆགས་ཤག་ད་ད་རིང་ཁོང་ཚོས་ཁོ་ཚོས་ཨེམ་ཆི་ཀརྨ་སྒྲོལ་མ་གིས་ད་དང་ཡིན་ན་ཅིག་ཞེ་པོ་ཡག་པོ་འདུག་ཟེར། ད་ལྟ་འོས་རེ་ཅིག་ག་རེ་རྒྱག་དགོས་ཡོད་ན་གང་ཤེས། གང་ལྟར་ཁ་ལག་ཏོག་ཙམ་ཅིག་ཁ་ལག་ཏོག་ཙམ་ཅིག་མང་ང་ཟས་པ་རེད། གཞན་པ་གནམ་གྲུ་ཐང་ག་དུ་བ་མང་པོ་ཅིག་ངུ་ཡོང་གི་འདུག་ཁྱེད་རང་གཟུགས་པོ་སྐྱོ་པོ་འདུག་གཅིག་བྱས་གཉིས་བྱས། ངས་སེམས་ཁྲལ་བྱེད་དགོས་མ་རེད་ཟེར་ལབ་ཡིན། ངས་སྤྱི་པའི་གི་ལས་ཀ་བྱེད་ཤུལ་རིང་ལ་ང་བསྡད་ཀྱི་རེད་ཟེར་ལབ་ཡིན། དེའི་རྗེས་ལ་ང་ག་དུས་ཤི་ནས་སུ་གཅིག་ལ་ཁྱད་པར་གང་ཡང་ཡོད་མ་རེད་བ། དེ་ཡིན་དུས། ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཐབས་ཇུས་དང་ལྡན་པའི་གི་ཐོག་ནས་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ག་བ་ག་ས་ལ་ཕྱིན་གཅིག་སྙོབ་བྱས་ཨ་ནི་དོན་དག་འགྲུབ་ཡ་མེད་སྐྱོ་ཅིག་བྱས་ད་བ་ཊན་འདི་མནན་ན་གློག་འདི་འབར་གི་རེད་ད་ཟེར་ཡ་དེ་ང་ཚོ་ཤེས་དགོས་ཀྱི་འདུག་འགྲོ་ལུགས་འགྲོ་སྟངས་ཤེས་པའི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་ག་བ་ག་ས་ལ་རྒྱུག་ཕྱིན་དོན་དག་འགྲུབ་ཡ་མེད་པའི་བཟོ་འདྲ་བྱས་བསྡད་པ་ཨ་ནི་སོ་སོའི་ཐང་ཆད། མི་ཚོས་ད་ཁོས་ཅིག་བྱས་ད་ཞེ་པོ་བྱེད་ཀྱི་འདུག་ད་ཡིན་ནའི་སྟོན་ཡ་གང་ཡང་མི་འདུག་ཨ་ཟེར་ཡ་བཟོ་འདྲ་ཞིག་དེ་འདྲའི་ཅིག་གི་གནས་སྟངས་ཅིག་ལ་མ་ལྷུང་ཡ་ཆེད་དུ་ག་རེ་ལས་ཀ་བྱས་པ་ཡིན་ནའི་ཐབས་ཇུས་ལྡན་པའི་ཐོག་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད། སྙོབ་ཡ་ཚོ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་གིས་སྙོབ་ཀྱི་ཡོད། ཕྱི་སྲིད་ལས་ཁུངས་ཚོ་ལ་བཀའ་བཀྱོན་བཏང་དགོས་བྱུང་ནའི་བཏང་གི་ཡོད། དེང་སང་སྤོབས་པ་ཅིག་འདུག་རེད་བ། ལྷ་ཆོས་སྐྱོང་སྲུང་མ་གི་གྲོགས་འཕྲིན་ལས་ཡག་པོ་འདུག་ག་དུས་ཡིན་ནའི་ལྷ་ཆོས་སྐྱོང་སྲུང་མ་ཚོས་གསུང་གསུང་གི་འདུག་རེད་བ། ང་ཚོས་མཚམས་མཚམས་རྩེད་མོ་རྩེ་ནས་བརྙས་བཀོ་བསྡད་ཡོད། ད་ང་ཚོ་ རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་སོང་ཕྱིན་ཧུར་ཐག་པ་ཐག་དཀའ་ལས་བརྒྱབ་དུས་ཙམ་པ་ལྷ་ཆོས་སྐྱོང་སྲུང་མ་ཚོས་ང་ཚོ་ལ་རོགས་པ་མ་བྱས་ན་གཞན་པ་སུ་ལ་རོགས་པ་བྱ་དགོས་རེད་ཟེར་བརྙས་བཙག་གི་ཡོད་དེ། ལྷ་ཆོས་སྐྱོང་སྲུང་མ་ཚོ་གིས་ག་དུས་ཡིན་ནའི་དེ་ག་རང་དཔལ་ལྡན་ལྷ་མོ་དང་ཨ་ནི་གནས་ཆུང་གཉིས་ཀ་གི་སྡོང་གྲོགས་ཡོད་ཟེར་གསུང་གི་འདུག་ལྷ་མོ་གཡུ་སྒྲོན་མ་ཡང་ད་ག་རང་གསུང་གི་འདུག་འོ་དེ་ཡིན་དུས་ག་དུས་ཡིན་ནའི་དཔུང་རོགས་ཅིག་ཡོད་བསམ་བྱས། ང་རང་གཅིག་པོ་འགྲོ་གི་ཡོད་ཁྱོན་ནས་བསམ་གི་མེད། རེད་བ། དེ་བ་རོགས་པ་ཅིག་ཡོད་བསམ་བྱས་འགྲོ་བསྡད་ཀྱི་ཡོད། དེ་སྤོབས་པ་མི་འདྲ་ཅིག་ཡོང་གི་འདུག་གོ། ལྷ་ཆོས་སྐྱོང་སྲུང་མའི་རོགས་པ་དེ་ཡོད་བསམ་དུས་བསམ་པ་ལ། འོ་དེ་འདྲས་འདུག་ད་ཆབ་སྲིད་སྒང་ལ་དེ་འདྲའི་འདྲ་པོ་ཞིག་མེད་འགྲོ།